༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་ལ་འཚམས་འདྲི་མཛད་འདུག་ལ། སྲིད་སྐྱོང་མཆོག་གིས་ཀྱང་ཌོ་ནལ་ཊམ་དང་བདམས་ཐོན་བྱུང་བའི་གྲོས་ཚོགས་འཐུས་མི་ནེན་སི་པེ་ལོ་སི་དང་ཇེམ་སི་མེག་གྷ་ཝན་བཅས་ལ་འཚམས་འདྲི་ཞུས་གནང་འདུག། ཝེ་ཏི་ནམ་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཝེ་ཏི་ནམ་སངྒ་ནང་པའི་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། འབྱུང་འགྱུར་བོད་བརྒྱུད་ནང་བསྟན་དང་མཉམ་རུབ་ཀྱིས་བསྟན་པ་རྒྱས་ཐབས་ཀྱི་ལས་འགུལ་ཁག་ཅིག་སྤེལ་འཆར་ཡོད་པ་སྙན་སེང་ཞུས་འདུག། བོད་ཀྱི་ཁོར་ཡུག་ལས་འགུལ་བ་ཨ་ཉག་སེང་གྲགས་ལགས་ཀྱི་གྱོད་དོན་བསྐྱར་ཞིབ་ཞུ་གཏུག་ལ་གྲུབ་འབྲས་སོན་མེད་པ་ཁོང་གི་ཁྲིམས་རྩོད་པས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་9 པའི་ཚེས་10 དང་། ཕྱི་ལོ་2024ཕྱི་ཟླ་11གི་ཚེས་9གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་11གི་ཚེས་7ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་སླར་ཡང་ཨ་མི་རི་ཀའི་སྲིད་འཛིན་ཐེངས་47པར་འདེམས་ཐོན་བྱུང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་དང་། གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངོས་ཀྱིས་དུས་ཡུན་རིང་པོ་ནས་ཨ་མི་རི་ཀའི་མང་གཙོ་དང་རང་དབང་། ཁྲིམས་ཀྱི་དབང་སྒྱུར་ཆེད་ཀྱི་དབུ་ཁྲིད་གནང་བར་ཡི་རངས་ཆེན་པོ་ཡོད་ཅིང་། ཨ་མི་རི་ཀའི་མང་གཙོ་འཆར་སྣང་དང་འགོ་ཁྲིད་ལ་འཛམ་གླིང་སྤྱི་ཡིས་རེ་ལྟོས་ཆེན་པོ་གནང་གི་ཡོད་པས། འཛམ་གླིང་ས་ཕྱོགས་ཁག་ཅིག་ཏུ་ངེས་གཏན་མེད་པ་དང་ཡོ་འཁྱོམ་ཆེ་བའི་དུས་སྐབས་འདིར། ངོས་ཀྱི་རེ་བར་སྲིད་འཛིན་མཆོག་ནས་ཞི་བདེ་དང་བརྟན་ལྷིང་བསྐྲུན་ཐུབ་པའི་འགོ་ཁྲིད་ཅིག་གནང་དགོས་གལ་ཆེན་པོ་ཡིན་པ་འཁོད་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་རྣམ་པ་དང་མི་མང་གིས་བོད་ཀྱི་ནང་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་གནང་བར་གུས་བརྩི་དང་ཡི་རངས་ཆེན་པོ་ཡོད་པ་གསུངས་ཤིང་། སྲིད་འཛིན་ཊམ་གྱིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་དང་ཨ་མི་རི་ཀའི་མི་མང་གི་མངོན་འདོད་བསྒྲུབ་རྒྱུར་དཀའ་ངལ་ཅི་འཕྲད་གེགས་མེད་ལམ་ལྷོང་ཡོང་བར་སྨོན་ལམ་ཡོད་ཅེས་བཀའ་སྩལ་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཊམ་མཆོག་ལ་འཚམས་འདྲི་ཞིག་ཕུལ་གནང་ཡོད་པ་དང་། དེའི་ནང་ད་ལྟའི་འཛམ་གླིང་ནང་དུ་དཀའ་ངལ་མང་པོ་ཡོད་པའི་དུས་སྐབས་འདིར་ཞི་བདེ་དང་ཕུན་སུམ་ཚོགས་པ། ཁྲིམས་མཐུན་གྱི་དབང་སྒྱུར་ཚུད་པའི་གོ་ལའི་དཀའ་རྙོག་གི་གནད་དོན་སྤྱི་ཡོངས་ནས་སེལ་བར་ཨ་མི་རི་ཀས་མུ་མཐུད་ནས་སྣེ་ཁྲིད་གནང་རྒྱུ་ཡིན་པ་གལ་གནད་ཆེན་པོ་ཡིན་པ་གསུངས་འདུག། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཨ་མི་རི་ཀའི་རྒྱལ་ཡོངས་ཨི་ལེག་ཊོ་རལ་ཀོ་ལེཇ་ཞེས་པའི་སྲིད་འཛིན་འོས་བསྡུའི་འོས་འཕེན་ཚོགས་ཆུང་གི་འོས་ཤོག་ཐོབ་ཁོངས་ནས་རེས་གཟའ་པ་སངས་བར་འོས་གྲངས་295ཐོབ་སྟེ། སྲིད་འཛིན་འོས་འདེམས་བྱུང་བའི་ཆ་རྐྱེན་འོས་གྲངས་270དགོས་པ་ལོངས་ནས། ཁོང་ཨ་མི་རི་ཀའི་སྲིད་འཛིན་ཐེངས་47པར་འདེམས་ཐོན་བྱུང་ཡོད་པ་རེད། ཡང་སྲིད་འཛིན་ཟུར་པ་ཊམ་ལ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར་ཐེ་ཝན་གྱི་སྲིད་འཛིན་ལའེ་ཤིང་ཏེ་དང་། ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི། དེ་བཞིན་དབྱིན་ཇིའི་སྲིད་བློན་ཀའེར་སི་ཊར་མར་དང་རྒྱ་གར་གྱི་སྲིད་བློན་མོ་དི་སོགས་འཛམ་གླིང་གི་རྒྱལ་ཁབ་མང་དག་ཅིག་གི་འགོ་ཁྲིད་རྣམས་ཀྱིས་འཚམས་འདྲི་ཞུས་གནང་འདུག། རྒྱ་གར་ནང་ལ་མཚོན་ན་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དང་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་གཉིས་ཀར་རྒྱབ་སྐྱོར་ཞུ་མཁན་ཡོད་ཅིང་། ལྷག་པར་དུ་རྒྱ་གར་གྱི་འཕྲུལ་རིག་ཆེད་ལས་པ་མང་དག་ཅིག་གིས་སྲིད་འཛིན་47པར་བདམས་ཐོན་བྱུང་བའི་སྲིད་འཛིན་ཟུར་པ་ཊམ་ལ་རྒྱབ་སྐྱོར་དང་དགའ་མོས་བྱེད་མཁན་མང་པོ་ཞིག་མངོན་རྒྱུ་འདུག་ཅིང་། ཁོང་གིས་གནད་ལ་འཁེལ་བའི་ལས་དོན་སྒྲུབ་པའི་རེ་བ་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་དང་། ཝ་ཤིང་ཊོན་ལས་ཁུངས་ཀྱི་དབུས་མའི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཐུན་མོང་གིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། Thank the American people for the extraordinary honor of being elected your 47th president and your 45th president. ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་བཞིན་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་ལ་2024ལོའི་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོའི་ཁྲོད་རྒྱལ་ཁ་ཐོབ་ཡོད་ཅིང་། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ལས་རིམ་ལ་འཛམ་གླིང་མི་མང་གིས་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་ལ། ཡང་རྒྱ་གར་ནང་རྒྱ་གར་བ་ཆེད་ལས་པ་དང་ཤེས་ཡོན་ཅན་མང་པོས་ཁོང་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་གྱི་ཡོད་པ་རེད། Do not hope much. ཊམ་གྱིས་འོས་འདེམས་མ་བྱུང་གོང་། པ་ཀི་སི་ཐན་ནི་ལ་སོགས་པའི་རྒྱལ་ཁབ་གཞན་གྱི་མི་རིགས་ཨ་རིའི་ནང་ཕྱི་མི་གནས་སྤོས་བྱེད་མཁན་ཆ་ཚང་ཕྱིར་འབུད་གཏོང་རྒྱུ་ཡིན་པ་མ་ཟད། མི་མང་གི་ཁྲལ་བསྡུ་རྒྱུའི་ཐད་ཆག་ཡང་གཏོང་རྒྱུ་ལ་སོགས་པའི་ཁས་ལེན་དུ་མ་ཞིག་བྱས་ཡོད་ཀྱང་། དངོས་སུ་ག་རེ་ཡོང་མིན་སུས་ཀྱང་ཤེས་ཐུབ་ཀྱི་མེད་པས་རེ་བ་ཆེན་པོ་བྱེད་ཀྱི་མེད་པ་གསུངས་བྱུང་། Whoever is better for India, I think that what is will matter to us. ཨ་རིའི་སྲིད་འཛིན་སུ་ཞིག་ལ་རྒྱལ་ཁ་ཐོབ་ཀྱང་ཁྱད་པར་མེད་ཅེས་དང་། གཙོ་བོ་མ་འོངས་པར་རྒྱ་གར་ལ་སུས་ཕན་ཐོགས་ཡོང་མིན་དེ་ལ་ལྟ་དགོས་ཀྱང་། འདས་པའི་ལོ་རྒྱུས་ནང་སྲིད་བློན་མོ་དི་དང་ཊམ་གཉིས་དབར་གྱི་འབྲེལ་བ་བཟང་པོ་ཞིག་ཡོད་དུས། ཁོང་གི་རེ་བར་རྒྱ་གར་དང་ཨ་རི་དབར་གྱི་འབྲེལ་བ་དེ་སྔོན་ལས་ཡག་ཏུ་གཏོང་རྒྱུ་དང་། ཨ་རིའི་ཕྱོགས་ནས་པ་ཀི་སི་ཐན་ནི་ལ་གནམ་གྲུ་དང་དམག་དོན་གྱི་ཡོ་བྱད་ཉུང་དུ་མཁོ་སྤྲོད་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་བྱུང་། Should be better for the US economy. ཊམ་ནི་ཚོང་པ་ཞིག་ཡིན་པས་ཨ་རིའི་དཔལ་འབྱོར་གྱི་ཆ་ནས་བཤད་ན། ཁོང་ནི་སྲིད་འཛིན་ལ་འོས་ཤིང་འཚམས་པ་ཞིག་མཐོང་གི་ཡོད་པ་གསུངས་བྱུང་། Yes, I am happy about Trump winning. ཊམ་ནི་ཨ་རིའི་སྲིད་འཛིན་ལ་འོས་ཤིང་འཚམས་པ་ཞིག་ཡིན་པས། ཁོང་ལ་རྒྱལ་ཁ་ཐོབ་ངེས་ཤིག་རེད་ཅེས་སྤྱི་མཐུན་ཚོགས་པའི་འོས་མི་ཊམ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་རེད་གསུངས་བྱུང་། ਉਹ ਉਹਨੂੰ ਜਿੱਤਣਾ ਚਾਹੀਦਾ ਸੀਗਾ। ਉਸਕੋ ཐེངས་འདིའི་ཨ་རིའི་སྲིད་འཛིན་འོས་བསྡུའི་སྐབས་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པར་དགའ་པོ་བྱུང་བའི་སྐོར་གསུངས་ཤིང་། ཀ་མ་ལ་ཧེ་རིས་ལ་ཨ་རིའི་གཞུང་སྐྱོང་ཐུབ་པའི་ནུས་པ་ལྡན་པ་ཞིག་མཐོང་གི་མི་འདུག་ཅེས་གསུངས་བྱུང་། ད་དུང་ཁོང་གིས་གསར་དུ་འོས་འདེམས་བྱུང་བའི་སྲིད་འཛིན་ཊམ་གྱིས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཡིན་པ་གསུངས་ཡོད་པ་དེ་ནི་རྒྱ་གར་ལ་ཁེ་ཕན་ཡོད་པ་ཞིག་རེད། ངས་བལྟས་ན་གལ་སྲིད་ཨ་རིའི་སྲིད་འཛིན་ནུས་སྟོབས་ཅན་ཞིག་ཡིན་ཚེ། འཛམ་བུ་གླིང་ལ་ཕན་ཐོགས་འབྱུང་ཐུབ་པ་དང་། ཡང་སྲིད་འཛིན་བྷའི་ཌེན་གྱི་ལས་ཡུན་ནང་ཡུཀ་རེན་དང་ཨི་ཟི་རལ་གྱི་དམག་འཁྲུག་ལ་སོགས་པའི་གནས་ཚུལ་མང་དག་ཅིག་འབྱུང་བཞིན་ཡོད་པས། ལས་དོན་ཡག་པོ་སྒྲུབ་ཐུབ་པ་བྱུང་མེད་པ་བརྗོད་བྱུང་། Trump means business. ཌོ་ནལ་ཊམ་ནི་ཁ་དན་ཚིག་ལ་གནས་མཁན་གྱི་མི་ཞིག་ཡིན་པས། ཁས་ལེན་རྫུན་མ་ནམ་ཡང་བྱེད་ཀྱི་མ་རེད་ཅེས་དང་། ཁོང་གིས་ཁས་ལེན་གང་བྱས་པ་དེ་དག་སྒྲུབ་ཐུབ་པ་བྱེད་ཀྱི་ཡོད་རེད་ཅེས་བརྗོད་བྱུང་། ཨེ་པི་གསར་འགྱུར་ཁང་གིས་སྤྱི་ཟླ་11པའི་ཚེས་6ཉིན་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་ལ་ཨ་མི་རི་ཀའི་རྒྱལ་ཡོངས་Electoral College་ཞེས་པའི་ཨ་རིའི་སྲིད་འཛིན་འོས་བསྡུའི་ཆེད་ཀྱི་འོས་འཕེན་པའི་ཚོགས་ཆུང་གི་འོས་ཤོག་ཐོབ་ཁོངས་ནས། འོས་འདེམས་ཀྱི་ཆ་རྐྱེན་དུ་འོས་གྲངས་270ཐོབ་དགོས་པ་དེ་ལོན་ཏེ། ཊམ་ལ་ཨ་མི་རི་ཀའི་སྲིད་འཛིན་ཐེངས་47ལ་འོས་འདེམས་བྱུང་འདུག་ཨ་མི་རི་ཀའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་སྐུ་ཞབས་ཌོ་ནལ་ཊམ་ནི། ཨ་མི་རི་ཀའི་ལོ་རྒྱུས་ནང་ཕྱི་ལོ་1892ལོར་སྲིད་འཛིན་དམ་པ་གྷོ་རོ་ཝར་ཀི་ལེབ་ལན་གྱི་རྗེས། སྲིད་འཛིན་ཞིག་ལ་འོས་ཤོག་ཐེངས་གཅིག་ཤོར་ཏེ་བསྐྱར་དུ་འོས་ཤོག་ཐོབ་མཁན་གཉིས་པ་དེ་ཆགས་ཡོད་པ་རེད། ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དབུས་གཞུང་ནང་འགྱུར་བ་ཤུགས་ཆེ་གཏོང་རྒྱུའི་ཁས་ལེན་གནང་ཡོད་པ་མ་ཟད། ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ལ་ཡང་འགྱུར་བ་ངེས་ཅན་ཞིག་ཐེབས་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པར་མི་མང་པོ་ཞིག་གིས་རེ་བ་ཆེན་པོ་བྱེད་ཀྱི་ཡོད་ཅིང་། ཨ་མི་རི་ཀའི་མ་རྐང་ཁྲོམ་རའི་ནང་མཚོན་ན། སྲིད་འཛིན་ཊམ་ཚོང་པ་ཞིག་ཡིན་པའི་ཆ་ནས་ཚོང་དོན་ཐོག་ནུས་ལྡན་གྱི་ལས་དོན་བརྩམས་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཐུན་མོང་གིས་ཕྱོགས་སྒྲིག་ཞུས་པ་ཡིན། ཡང་རྒྱ་གར་ལྷོ་ཕྱོགས་ཐུ་ལ་སན་དར་པུ་རམ་ཞེས་སྲིད་འཛིན་འོས་མི་ཀ་མ་ལ་ཧེ་རིས་ཀྱི་ཕ་མེས་མི་རབས་གནས་སྡོད་བྱ་ཡུལ་གྱི་ཡུལ་མི་ཚོས་བློ་ཕམ་བྱས་ཡོད་ན་ཡང་། བདམས་ཐོན་སྲིད་འཛིན་ཊམ་ལ་འཚམས་འདྲི་ཞུས་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། கமலா ஹாரிஸும் எல்லாம் ஒன்று சேர்ந்து உலகத்தையே பற்றி நேசிக்கணும், உலகத்துக்கு ஒரு முன்னுதாரணமா அவங்க இருக்கணும். ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་ང་ཚོས་རེ་བ་ཆེན་པོ་བྱས་ཏེ། ང་ཚོའི་ས་གནས་ཀྱི་ཧིན་རྡུ་ལྷ་ཁང་དྷརྨ་ས་སང་ནང་མཆོད་འབུལ་སྨོན་ལམ་གང་མང་བརྒྱབ་ཡོད་ཀྱང་། ད་ལན་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ང་ཚོའི་ལུགས་སྲོལ་དང་མཐུན་པར་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ཐུ་ལ་སན་དར་པུ་རམ་ནང་གནས་བཞུགས་གནང་མཁན་རྒྱ་གར་གྱི་སྣུམ་གྱི་བཟོ་ཚོང་ལས་ཁང་གི་ནང་ལས་བྱེད་རྒན་ཡོལ་དུ་ཐོན་པ་ཨམ་བ་སུ་ལགས་ཀྱིས་ཨ་རིའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་སྐོར་གསུང་ཡས་ལ། We are disappointed. Not only myself, entire village disappointed. ང་དང་ང་ཚོའི་གྲོང་གསེབ་ཀྱི་མི་མང་ཚང་མ་བློ་ཕམ་བྱུང་། ཁྱེད་རང་གིས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། ཁ་སང་ང་ཚོའི་ལྷ་ཁང་འདིའི་ནང་ཀམ་ལ་ཧེ་རིས་ཀྱི་ཆེད་དུ་མི་མང་ག་ཚོད་འཛོམས་ཏེ་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་རེ་བའི་སྨོན་ལམ་བརྒྱབ་པ་སོགས་བྱས་ཏེ་རྒྱབ་སྐྱོར་གྱི་རྣམ་པ་གང་འདྲ་སྟོན་གྱི་འདུག་ད་རིང་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ད་ལྟ་ཁོ་མོ་ལོ་ཆེན་པོ་མེད་དུས་ད་དུང་སེམས་ཤུགས་མ་ཆག་པར། མ་འོངས་པར་སྲིད་འཛིན་འོས་བསྡུའི་ནང་ཞུགས་རྒྱུའི་གོ་སྐབས་ཡོད་པ་རེད་ཅེས་གསུངས་གནང་བ་དང་སྦྲགས་ཁོང་གིས། I wish him for his སྲིད་འཛིན་འོས་མི་ཊམ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་ང་དང་ངའི་གྲོང་གསེབ་ཀྱི་མི་མང་ཚང་མའི་ཚབ་བྱས་ཏེ། ཁོང་ལ་འཚམས་འདྲི་དང་འབྲེལ་ཁོང་ནས་མི་མང་གི་བདེ་རྩ་མེད་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ན་གཞོན་ཚོང་པ་སུན་དར་གྱིས་བརྗོད་དོན་ལ། எங்கள் ஊரை இருந்து பூர்வீகத்தை கொண்ட கமலா ஹாரிஸ் அவர்கள் போட்டியிட்டாங்க. ཀམ་ལ་ཧེ་རིས་ལ་འོས་ཤོར་བ་དེ་ང་རང་སེམས་སྐྱོ་པོ་བྱུང་ཡང་ཁོ་མོ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཞིག་གི་འགོ་ཁྲིད་ཀྱི་འགྲན་རྩོད་ནང་ཞུགས་རྒྱུ་བྱུང་བ་ད་ག་རང་གཟི་བརྗིད་ཅིག་རེད་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ད་ལན་སྲིད་འཛིན་འོས་བསྡུ་འདིའི་སྐབས་སྲིད་འཛིན་འོས་མི་ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར། ཁོང་གི་ཕ་མེས་ཀྱི་ཁྱིམ་རྒྱུད་ཀྱི་གྲོང་གསེབ་ཏུ་ལ་སན་ཏ་པུ་རམ་མི་མང་ཚོས་ལྷ་ཁང་ལ་མཆོད་འབུལ་སྨོན་ལམ་བརྒྱབ་པ་སོགས་ལས་འགུལ་སྤེལ་ཡོད་པ་མ་ཟད། རྒྱ་གར་ནང་ཕྱི་ཚེས་5དང་6ཉིན་གཉིས་རིང་གྲོང་གསེབ་དེའི་ཧིན་རྡུ་ལྷ་ཁང་གི་ནང་དམིགས་བསལ་མཆོད་འབུལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཏུ་ལ་སན་ཏ་པུ་རམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཚེས་7ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་ཟུར་པ་ཊམ་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་རྒྱལ་ཁབ་གཉིས་དབར་དུས་རབས་གསར་པའི་ནང་དུ་ཕན་ཚུན་མཉམ་གནས་ཀྱི་ལམ་ཁ་ཞིག་འཚོལ་རྒྱུར་སྐུལ་ལྕག་གནང་ཡོད་ལུགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ལ། དེ་ཡང་ཞལ་པར་བརྒྱུད་ནས་འཚམས་འདྲི་ཞུས་ཡོད་པ་ཨ་རིའི་CNNབརྙན་འཕྲིན་ལས་ཁུངས་ཀྱིས་ལུང་འདྲེན་བྱས་འདུག་འོན་ཀྱང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གིས་ཨ་རིར་འཛིན་པའི་སྲིད་བྱུས་ནི་སྔར་བཞིན་མཐུན་པོ་ཡོང་བར་གནང་རྒྱུ་ཡིན་པ་དང་། རྒྱ་ནག་གིས་མུ་མཐུད་ནས་ཕན་ཚུན་བརྩི་བཀུར་དང་ཞི་བདེ་མཉམ་གནས། གཉིས་ཕན་མཉམ་ལས་ཀྱི་རྩ་དོན་གཞི་རྩར་བཟུང་ནས་ལས་དོན་བྱེད་རྒྱུ་ཡིན་པ་བརྗོད་འདུག། ཝེད་ནམ་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཝེད་ནམ་ས་ག་ནང་པའི་ལྷན་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། འབྱུང་འགྱུར་བོད་བརྒྱུད་ནང་བསྟན་དང་མཉམ་ལས་ཀྱི་བསྟན་པ་རྒྱས་ཐབས་ཀྱི་ལས་འཆར་ཁག་ཅིག་སྙན་སེང་ཞུས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་རྒྱལ་བ་རིན་པོ་ཆེ་གིས་ཁོང་ཚོ་ལ་བདུད་རྩི་ཆོས་ཀྱི་བདུད་རྩི་གནང་བ་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ང་ཚོ་སེམས་ལ་ཡག་པོ་ཉར་གྱི་ཡིན། ཡག་པོ་བྱེད་ཀྱི་ཡིན། ཉེ་ལམ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཨེ་ཤེ་ཡ་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་དུ་བཅར་མཁན་གྲས་ཝེད་ནམ་རྒྱལ་ཁབ་ཀྱི་གཞུང་འབྲེལ་ངོས་ལེན་ཡོད་པའི་ནང་པའི་ལྷན་ཚོགས་གཅིག་པུ་སྟེ། ཝེད་ནམ་སང་ག་ནང་པའི་ལྷན་ཚོགས་ཀྱི་ཚོགས་མི་40་ལྷག་བཞུགས་སྒར་དུ་ཆེད་བཅར་གྱིས་ཟླ་བ་འདིའི་ཚེས་8་ཉིན་གོང་ས་མཆོག་ལ་མཇལ་བཅར་དང་འབྲེལ་ཝེད་ནམ་ནང་ཚོགས་བཅར་གྱི་ནང་པའི་ཚོགས་ཆེན་དུ་བོད་བརྒྱུད་ནང་པའི་སྐུ་ཚབ་ཆེད་གཏོང་གནང་རྒྱུ་དང་། ཝེད་ནམ་ནང་པའི་ལྷན་ཚོགས་དང་བོད་བརྒྱུད་ནང་བསྟན་བར་མཉམ་རུབ་ཕྱག་ལས་གནང་རྒྱུ། གོང་ས་མཆོག་གི་གསུང་རྩོམ་ཅི་མང་ཝེད་ནམ་གྱི་སྐད་ཡིག་ནང་བསྒྱུར་རྒྱུའི་ཆོག་མཆན་ཞུ་བ་སོགས་ཀྱི་རེ་སྐུལ་ཐད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆོག་མཆན་ཕེབས་པ་སོགས་ཀྱི་སྐོར། ཝེད་ནམ་སང་ག་ནང་པ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཝེད་ནམ་ནང་པའི་སློབ་ཆེན་གྱི་སློབ་གཙོ་གཞོན་པ་དགེ་སློང་ཐིག་ཉག་ཏི་ལགས་ནས་འགྲེལ་བརྗོད་གནང་གི་འདུག། On this special occasion, we request His Holiness send the delegation from Central Tibetan Buddhism. ང་ཚོ་ཝེད་ནམ་ནང་པའི་ལྷན་ཚོགས་ཀྱི་ཚོགས་མི་45་དེ་གར་ཆེད་དུ་བཅར་ཡོད་པ་དང་། མཇལ་ཁའི་སྐལ་བཟང་གི་སྐབས་འདིར་ང་ཚོས་འབྱུང་འགྱུར་ཝེད་ནམ་ནང་ལོ་རྗེས་མའི་ནང་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཞིག་གནང་འཆར་ཡོད་པར། རྡ་རམ་ས་ལ་ནས་བོད་བརྒྱུད་ནང་བསྟན་གྱི་སྐུ་ཚབ་གཏོང་གནང་ཡོང་བ་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་སྐུལ་ཞུས་པར་ཞལ་བཞེས་བཟང་པོ་གནང་བ་དང་། གཉིས་ནས་འབྱུང་འགྱུར་བོད་དང་ཝེད་ནམ་གྱི་ནང་པའི་ཆོས་བརྒྱུད་གཉིས་ནས་མཉམ་རུབ་ཀྱིས་བསྟན་པ་འཛིན་སྐྱོང་སྤེལ་བའི་ཐད་བོད་ཀྱི་བླ་མ་ཞིག་དམིགས་འཛུགས་ཆོག་མཆན་ཡོད་པའི་དགོངས་སྐུལ་ཞུས་པ་དང་། གསུམ་ནས་གོང་ས་མཆོག་གི་གསུང་རྩོམ་ཕྱག་དེབ་30་ལྷག་ཝེད་ནམ་གྱི་སྐད་ཡིག་ནང་བསྒྱུར་ཟིན་པ་དང་། འབྱུང་འགྱུར་ཡང་མང་དག་ཅིག་བསྒྱུར་ཆོག་པའི་ཆོག་མཆན་བཀའ་དྲིན་ཆེ་བར་ཞུས་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྤྱིའི་ནང་པའི་དབུ་ཁྲིད་ཀྱི་མིག་ལྟོས་གནང་ས་དང་། བསྟན་འགྲོའི་དཔེ་རྒྱན་དུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་གསོལ་འདེབས་ཞུས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ད་དུང་ཁོང་གིས་གོང་ས་མཆོག་གི་ལམ་སྟོན་བཀའ་སློབ་ཉམས་ལེན་གནང་ཐུབ་ན། སྐྱེ་བོ་དེས་སོ་སོའི་རྒྱལ་ཁབ་དང་སྤྱི་ཚོགས། ནང་མི་བཅས་ལ་ཕན་ཐོགས་ཡོད་པའི་མི་ཞིག་ཆགས་ངེས་རེད་ཅེས་འགྲེལ་བརྗོད་གནང་གི་འདུག། To his philosophy that I think a lot of transformation. གོང་ས་མཆོག་གིས་མཛད་པའི་སྒོམ་དང་བློ་སྦྱོང་གི་ཉམས་ལེན། ཚུལ་ཁྲིམས་ཀྱི་རྣམ་གཞག་སྟོན་པ་སོགས་ཧ་ཅང་ཕན་ནུས་ཆེན་པོ་ཡོད་པས། ཁོང་གི་བཀའ་སློབ་ཉམས་ལེན་གནང་ཐུབ་ན། འགྲོ་བ་མི་དེ་སོ་སོའི་སྤྱི་ཚོགས་དང་ནང་མི། རྒྱལ་ཁབ་ཅིག་ལ་ཕན་ཐོགས་ཅན་དུ་འགྱུར་ངེས་ཡིན་པ་དང་། གལ་ཏེ་ང་ཚོའི་སྤྱི་ཚོགས་ཀྱིས་ཁོང་གི་ལམ་སྟོན་རྣམས་ཉམས་ལེན་བྱས་ན། སྤྱི་ཚོགས་སྤྱི་ཡོངས་ལའང་ཕན་ཐོགས་ཆེན་པོ་ཡོད་པ་རེད། ཝེད་ནམ་ནི་དམར་ཤོག་གི་རྒྱལ་ཁབ་ཅིག་ཡིན་ན་ཡང་། ཝེད་ནམ་གྱི་ནང་པ་མང་པོས་དུས་ནས་དུས་སུ་གོང་ས་མཆོག་ལ་མཇལ་བཅར་གསུང་ཆོས་ཞུ་བ་དང་། ཝེད་ནམ་གྱི་རྒན་གཞོན་བར་གསུམ་ཧ་ཅང་མང་པོས་དད་པ་མོས་གུས་ཆེན་པོ་གནང་གི་ཡོད་པ་ལྟར། ཝེད་ནམ་གྱི་སང་ག་ནང་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགེ་སློང་ཐིག་ཉག་ཏུ་ལགས་ཀྱང་1997་ལོ་ནས་བཞུགས་སྒར་དུ་ཕེབས་ཏེ། གོང་ས་མཆོག་ལ་མཇལ་བཅར་ཞུས་གནང་ཡོད་པ་མ་ཟད། དེང་སང་དམར་ཤོག་ཝེད་ནམ་རྒྱལ་ཁབ་ནང་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་པ་དང་ཆབས་ཅིག་ནང་པའི་ཆོས་ལ་དད་པ་དང་དོན་གཉེར་ཅན་ཧ་ཅང་མང་པོ་ཡོང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་11་གི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ཛོ་ཨེ་བེར་ཧྥོར་ལགས་དང་གཞན་ཡང་ཚོགས་མི་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་ལ་རྗེས་སུ་ཡི་རང་མཛད་སོང་ཞེས་ཁོང་གིས་འགྲེལ་བརྗོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11་ཚེས་6་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ཛིའོ་བེད་ཧྥོར་ལགས་དང་གཞན་ཚོགས་མི་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་ཛིའོ་བེད་ཧྥོར་ལགས་ཀྱིས། You know, I think he appreciates seeing Tibet supporters from around the world and from Australia and ཐེངས་འདིར་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ད་ལྟའི་ཆར་སྐུ་ཁམས་གསལ་ཐང་ཡིན་ཞིང་། ༸གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་བྱིན་རླབས་ཆེན་པོ་བྱུང་། དམིགས་བསལ་མགོན་པོ་མཆོག་ནས་འཛམ་གླིང་ས་ཕྱོགས་གང་སར་བོད་དོན་རྒྱབ་སྐྱོར་གནང་མཁན་ཡོངས་ལ་རྗེས་སུ་ཡི་རང་མཛད་གནང་སོང་ཞེས་གསུངས་བྱུང་། མ་ཟད་ཁོང་གིས་མུ་མཐུད་ཐེངས་འདིའི་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་མི་རྣམས་ནས་བཞུགས་སྒར་དུ་སླེབས་དགོས་དོན་ནི་བོད་ནང་གི་ཛ་དྲག་གནས་སྟངས་རྒྱུས་ལོན་དང་། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་རྣམས་ལ་ཉར་ཚགས་དང་མི་ཉམས་རྒྱུན་འཛིན་ཇི་ལྟར་གནང་གི་ཡོད་པ་སོགས་ཀྱི་ཐད་ལ་རྒྱུས་ལོན་ཐུབ་ཆེད་དུ་ དུ་ཉིན་10འི་རིང་བཞུགས་སྒར་དུ་དེ་དང་འབྲེལ་བའི་ལས་འཆར་སྣ་མང་ཞིག་ཡོད་པ་གསུངས་བྱུང་། ཡང་འདི་ག་གསར་འགོད་པས་ཐེངས་འདིའི་གོང་ས་མཆོག་གི་མཇལ་ཁ་ཞུ་མཁན་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བ་ཁག་ཅིག་ལ་བཀའ་འདྲི་ཞུས་པར་ཇེ་ཌེན་ནོར་ཝེལ་ལགས་ནས། It was beautiful. We were all in a group and then we went in and we waited and he came out and ཐེངས་འདིའི་མགོན་པོ་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞིང་། སྤྱིར་མཇལ་ཁ་ཞུ་མཁན་དད་ལྡན་པ་མང་དག་ཅིག་ཡོད་ན་ཡང་དུས་ཡུན་ཐུང་ཐུང་དེའི་ནང་ཁོང་གི་མཇལ་ཁ་ཐོབ་པར་ཚོར་བ་བཟང་པོ་ཞིག་བྱུང་ཞེས་དང་། བོད་པའི་གནད་དོན་དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་ཤེས་དགོས་པ་དང་། དེའི་ཐད་གླེང་སློང་དགོས་པ་ནི་གལ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲུང་ཆེ་ཀེ་མེ་རོན་ལགས་ནས། I want to come back and see how I can contribute further. བོད་མི་རྣམས་ནས་ཕ་མ་སྤུན་མཆེད་ཁ་བྲལ་སོགས་བློས་གཏོང་ཆེ་ཐང་གིས་བཙན་བྱོལ་དུ་བྲོས་བྱོལ་དུ་སླེབས་པ་སོགས་ཀྱི་མི་ཚེའི་ལོ་རྒྱུས་སོགས་ནི་བསམ་ཡུལ་ལས་འདས་པ་ཞིག་རེད་འདུག་པས། ངའི་ངོས་ནས་མ་འོངས་པར་མུ་མཐུད་བོད་དོན་ལ་རྒྱབ་སྐྱོར་བྱ་རྒྱུའི་འདུན་པ་ཆེན་པོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་སིད་ནི་བྷ་ལུ་མའུན་ཊེན་ནས་ཡིན་པའི་ཇུ་ལི་ཡ་བྷི་རེ་ཀིན་རེན་ཇི་ནས། Great privilege to meet the people in Dharamshala and especially to have met His Holiness for a short ཐེངས་འདིའི་གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཞིང་། ངའི་ངོས་ནས་སིད་ནི་བྷ་ལུ་མའུན་ཊེན་ས་གནས་སུ་གནས་སྡོད་བོད་མི་རྣམས་ལ་དབྱིན་ཇི་འབྲི་ཀློག་དང་ཚོང་ལས་ཆུང་རིགས་གཉེར་རྒྱུ་སོགས་ཀྱི་ཐད་རོགས་རམ་ཆུང་ཙག་དེ་འདྲ་བྱེད་ཀྱི་ཡོད་ལ། བོད་པའི་གནད་དོན་ཐད་ལ་དུས་རྟག་ཏུ་རྒྱབ་སྐྱོར་དང་གང་ཐུབ་ཅི་ཐུབ་བྱ་རྒྱུའི་དམིགས་ཡུལ་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྩ་བའི་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་མི་ཁྱོན་12ནས་ཟླ་འདིའི་ཚེས་4ནས་14བཅས་ཉིན་གྲངས་10འི་རིང་བཞུགས་སྒར་དུ་Little Tibet Tour་ཞེས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་དེ་བཞིན་དགོན་སྡེ་ཁག་མང་དག་ཅིག་ཏུ་སྐོར་སྐྱོད་ཀྱིས་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བོད་མདོ་སྨད་མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོ་ནས་ཡིན་པ་ལོ་ན་53ཙམ་སོན་པ་ཁོར་ཡུག་ལས་འགུལ་བ་དང་ལྐོག་ཟ་རུལ་སུངས་ཐད་ཐེར་འདོན་གནང་མཁན་ཨ་ཉག་སེང་གྲགས་ལགས་ཀྱི་ཁྲིམས་རྩོད་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་ལིན་ཆི་ལི་ཡིས། ཨ་ཉག་སེང་གྲགས་ལགས་ཀྱི་གྱོད་དོན་བསྐྱར་ཞིབ་ཆེད་རྒྱ་ནག་ཤིས་ཨན་གྲོང་ཁྱེར་གྱི་ཆེས་མཐོའི་མི་དམངས་ཁྲིམས་ཁང་གི་སྐོར་སྐྱོད་ཁྲིམས་ཁང་དྲུག་པར་ཞུ་གཏུག་བྱས་པར། ཁྲིམས་དཔོན་ཞིག་ཡོང་སྟེ་ཨ་ཉག་སེང་གྲགས་ལགས་ཀྱི་གྱོད་དོན་ལ་ཁྲིམས་ཁང་ངོས་ནས་བསྐྱར་ཞིབ་བྱས་ཡོད་པ་དང་། བསྐྱར་དུ་ཞུ་གཏུག་བྱས་པ་དེར་དང་ལེན་བྱ་རྒྱུ་མིན་པའི་ཐག་གཅོད་བྱས་ཡོད་པ། ཕྱི་ཟླ་11གི་ཚེས་5ཉིན་ཁྲིམས་རྩོད་པ་ཁོང་གི་སྒེར་གྱི་X་སྤྱི་ཚོགས་དྲ་ལམ་ཐོག་ལ་གནས་ཚུལ་སྤེལ་འདུག་བོད་མིའི་ཁོར་ཡུག་ལས་འགུལ་བ་ཨ་ཉག་སེང་གྲགས་ལགས་སུ་རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་གཏོར་བཤིག་དང་འཁྲུག་རྩོད་དང་རྙོག་དྲ་སློང་བ་སོགས་ཀྱི་ཉེས་མིང་འོག་ཕྱི་ལོ་2019ཕྱི་ཟླ་12ཀྱི་ཚེས་6ཉིན་མགོ་ལོག་མི་དམངས་ཁྲིམས་ཁང་ཟེར་བས་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། མཚོ་སྔོན་ཞིང་ཆེན་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་མི་སྣ་ཁག་ཅིག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་སྐོར་སྐྱོད་ཕེབས་འདུག་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་དང་འབྲུག་ཡུལ། རྒྱ་གར་གནས་སྡོད་བོད་མི་རྣམས་ཀྱི་ཐབས་ཇུས་དང་བདེ་འཇགས་དང་འབྲེལ་བའི་སློབ་སྟོན་ལས་བྱེད་ཡིན་པ་སྐུ་ཞབས་རོ་བིན་བན་སལ་ལགས་ལ་དྭགས་ས་གནས་སུ་ཕྱི་ལོ་2024ཡི་ཕྱི་ཟླ་11ཚེས་3ཉིན་ཕེབས་འབྱོར་གྱིས་ཚེས་4ཉིན་ནས་འགོ་འཛུགས་ཀྱིས་བསོད་ནམས་གླིང་བོད་མི་གཞིས་ཆགས་སུ་གཞུང་འབྲེལ་སྐོར་སྐྱོད་འགོ་འཛུགས་གནང་སོང་། སྐོར་སྐྱོད་དེ་དམིགས་བསལ་དུ་ལ་དྭགས་གཙོ་གཞུང་མངའ་སྡེ་ཡི་ནང་དུ་བཞུགས་མཁན་གྱི་བོད་མི་རྣམས་ཀྱི་འཚོ་བར་རྟོག་ཞིབ་དང་རྒྱུས་ལོན་གནང་བར་ཕེབས་ཡིན་པ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་བྱེད་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོ་ལྡི་ལི་དོན་གཅོད་ནས་བཀའ་ཕེབས་པ་ནང་བཞིན་གྱི་ད་རེས་ཨ་རིའི་དོན་གཅོད་ཀྱི་ནས་སྐུ་ཚབ་Advisor to Public Diplomacy རེད་ཤག་རོ་བིན་བན་སལ་མཆོག་ཨ་ནི་དེ་ལ་ལ་དྭགས་ལ་ཕེབས་ཀྱི་རེད། འདི་ནང་བཞིན་གྱི་གཙོ་བོ་ཆེ་ཤོས་རེད་བ་དེ། ཡུ་ཊི་ལ་དྭགས་ནང་ལ་ད་བོད་རིགས་གང་ཡོད་པ་དེ་དེ་གི་གནས་སྟངས་དེ་རྟོག་ཞིབ་དང་རྒྱུས་ལོན་ཆེད་དུ་ཕེབས་པ་རེད་ཤག་འོ་དེ་འདྲ་ཅིག་གི་ཐོག་ནས་ལས་ཐོག་ལ་ཨ་རི་གཞུང་ཚབ་དེ་ཕེབས་ཐུབ་པ་ཕེབས་པ་དེ་འདྲ་ང་རྒྱུན་ནས་རྒྱུས་མཁན་མེད། ཨ་ནི་ད་རེས་གཞུང་ཚབ་ལ་ད་དེ་སྔ་ནས་ལ་དྭགས་ག་ཚོད་ཕེབས་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ད་གཞིས་ཆགས་ལ་ཆེད་མངགས་ཀྱི་རྟོག་ཞིབ་དང་ལས་དོན་འདིའི་ཆེད་དུ་ཕེབས་པ་དེ་ངས་ཤེས་པ་ལ་ད་དང་པོ་རེད། ལས་བྱེད་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་ཞབས་རོ་བིན་བན་སལ་ལགས་ལ་དང་ཐོག་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གནད་ཡོད་མི་སྣ་རྣམས་ཚང་འཛོམས་ཐོག་མི་རེ་རེ་བཞིན་འཚམས་འདྲི་དང་ངོ་སྤྲོད་གནང་བའི་སྐབས། སྐུ་ཞབས་རོ་བིན་བན་སལ་ལགས་ནས་ཀྱང་བོད་མི་གཞིས་ཆགས་གཞན་ཁག་ལ་མཉམ་འབྲེལ་དང་བུད་མེད་ཚོགས་པ་ལ་སོགས་ཀྱི་སྐུ་ཚབ་མཇལ་ཡོད་པ་དང་། ཁོང་རྣམས་ཀྱི་ཕྱག་ལས་ལ་བསྔགས་བརྗོད་གནང་སོང་། ཨ་རི་གཞུང་ཚབ་ཀྱི་ལས་བྱེད་ནས་ས་གནས་སུ་སྐོར་སྐྱོད་ལ་ཕེབས་པ་དེ་ག་ཚོད་གལ་ཆེན་ཡིན་པ་ལས་བྱེད་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་དོན་དུ། ད་གལ་ཆེན་པོ་དེ་ལོས་ཡིན་དེ་ཡིན། རྒྱ་གར་གཞུང་བཀའ་དྲིན་ཆེ་ཤོས་དེ་རེད། ཨ་ནི་དེ་ནས་ཕྱི་རྒྱལ་རྒྱལ་ཁབ་ནང་ཨ་རི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་དེ་གི་ཐོག་ནས་ད་ཕ་གི་ནས་ད་ལྟ་བར་དུ་རོགས་སྐྱོར་ག་ཚོད་བྱས་པ་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཕྲིན་བཅོལ་ལ། ཨ་ནི་དེ་འདྲའི་གི་ཐོག་ནས་རྟོག་ཞིབ་བྱེད་ཡ་དང་རྒྱུས་ལོན་བྱེད་ཡ་དང་དེ་ཚོ་ཧ་ལས་པའི་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་དེ་ནས་ལས་གཞི་ག་རེ་ག་རེ་ཡོད་པ་ཡིན་ན་འགྲུབ་པ་ལ་ག་ཚོད་བྱུང་འདུག་འགྲུབ་ནས་སྤུས་དག་ལོས་འདུག་ཟེར་ཡ་དང་། ཨ་ནི་དེ་མ་ཡིན་པའི་གི་ན་ད་ལས་འཆར་མང་དག་ཅིག་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཁོང་རྣམ་པ་ཚོ་ཐུགས་ཐག་ཆོད་རེད། ཁྱད་པར་ཡག་པོ་ཁྱད་པར་ ཡོད་དུས་འདི་གི་དངོས་ཡོད་ཀྱི་སྲ་བརྟན་ས་ཐོག་ཕྱིན་ནས་ག་འདྲས་ཞིག་འདུག་དེ་འདྲས་ལྟ་ག་ཡོང་ངེས་དེ་འདྲས་ཞིག་གསུང་གི་འདུག་སྐུ་ཞབས་རོ་བིན་བན་སལ་ལགས་ནས་ལ་སྤྱི་ལས་ཁུངས་སུ་ལ་སྤྱི་ལ་དང་ཁྱོན་ཡོངས་ཀྱི་ལ་དྭགས་དང་སོ་ནམ་གླིང་གཞིས་ཆགས་སྐོར་བཀའ་མོལ་གནང་རྗེས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཁག་ལ་གཟིགས་རྟོག་གནང་སོང་། དེ་བཞིན་ཡོང་རྒྱུའི་དུས་སུ་ས་གནས་ཀྱི་བརྒྱ་ཤོག་ཁག་རེ་དགོན་པ་བོད་ཁྱིམ་སློབ་གྲྭ་དང་རྒན་གསོ་ཁང་བཅས་ལ་གཟིགས་རྟོག་གནང་རྒྱུའི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ཀྱིས་སྤྱི་ཟླ་11གི་ཚེས་2ནས་6བར་འཇར་མ་ནི་རྒྱལ་ས་འབར་ལིན་ནང་དུ་གྲོས་ཚོགས་འཐུས་མིས་དབུས་པའི་གནད་ཡོད་མི་སྣ་མང་དག་ཅིག་ལ་མཇལ་འཕྲད་གནང་འདུག་ཅིང་། ཚེས་6ཉིན་འཇར་མན་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་འཇར་མ་ནི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མའི་ཀལ་བྷྲེན་དང་། གྲོས་ཚོགས་འཐུས་མི་FDP་སྲིད་དོན་ཚོགས་པའི་འགྲོ་བ་མི་ཡི་ཐོབ་ཐང་དང་རོགས་སྐྱོར་ཚན་པའི་མགྲིན་ཚབ་པ་པི་ཊར་ཧའིད། གྲོས་ཚོགས་འཐུས་མི་ལྕམ་མཱ་རི་ཡ་ཀི་ལན་སི་མེ་ནིག་མཆོག་གྲོས་ཚོགས་འཐུས་མི་ཧྥ་རེང་མུ་ལར་བཅས་དང་མཇལ་འཕྲད་གནང་འདུག་སྐབས་དེར་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་བཞིན་པར་འཇར་མན་གཞུང་དང་གྲོས་ཚོགས་ནས་སྐུ་ཡི་ཡང་སྲིད་ཐད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཁོ་ན་ལ་མ་གཏོགས་གཞན་སུ་ལ་ཡང་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་པའི་བསྒྲགས་གཏམ་སྤེལ་དགོས་པའི་འབོད་སྐུལ་ཞུས་པར། གྲོས་ཚོགས་འཐུས་མི་རྣམས་ཀྱིས་དེར་མོས་མཐུན་རྒྱབ་སྐྱོར་ཡོད་སྐོར་གསུངས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བཀོད་འདུག་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཚོགས་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དགོངས་གཞི་གསལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་གཟིགས་འབུལ་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ལོ་རེའི་འཆར་ཅན་འཚོགས་བཞིན་པ་གི་རྡ་རམ་ས་ལ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་བཞིན། དེ་རིང་སྤྱི་ཟླ་11པ་གི་ཚེས་པ་7གི་ཉི་མ་དངོས་སུ་འགོ་འཛུགས་གནང་སོང་ལ། གློག་བརྙན་དུས་སྟོན་འདི་གི་དབུ་འབྱེད་ཀྱི་མཛད་སྒོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་བཟོས་པ་གི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཞེས་པ་དེ་དངོས་སུ་བསྟན་གནང་སོང་། Deep inside, without any question, everybody, every sentient being wants peace, happiness. རེད། ད་ལོ་ང་ཚོ་དེ་ད་གློག་བརྙན་ནམ་རྒྱུན་ནང་བཞིན་འདྲ་མ་འདྲ་ད་རྒྱལ་སྤྱིའི་གློག་བརྙན་དེ་འདྲ་མང་པོ་བསྟན་ཡ་ཡིན། ཨ་ནི་གློག་བརྙན་དེ་ཚོ་གང་ག་ལོ་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ལ་ད་སྐད་གྲགས་ཡོད་པའི་གློག་བརྙན་དེ་འདྲ་རེད། ད་ག་ནང་བཞིན་རྒྱ་གར་ནས་ད་གློག་བརྙན་བཟོ་མཁན་གསར་པ་དེ་འདྲ་མང་པོ་ཅིག་ད་ལོ་བཏོན་ཡ་ཡིན། ད་ད་ལོ་ང་ཚོ་དམིགས་བསལ་གྱི་ཅིག་དེ་རྒྱལ་བ་རིན་པོ་ཆེ་གི་སྐོར་གློག་བརྙན་གསར་པ་ཅིག་བཟོས་ཡོད་རེད། Wisdom of Happiness ཟེར་དེ། འདི་ད་ལོ་ཕྱི་རྒྱལ་ཛུ་རིག་ལ་ཐེངས་མ་དང་པོ་བསྟན་པ་རེད། ད་འདི་ང་ཚོ་དཔེ་དགའ་པོ་བྱུང་། དེ་རྡ་རམ་ས་ལ་ད་ལྷོ་ཨེ་ཤི་ཡ་གི་པི་རི་མི་ཡར་ད་ཐེངས་མ་དང་པོ་བསྟན་ས་འདི་དེ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་རེད། ཨ་ནི་དེ་དེ་རིང་ང་ཚོ་གློག་བརྙན་དུས་སྟོན་གྱི་སྒོ་ཕྱེ་ཉིན་མོ་དེ་གློག་བརྙན་དང་པོ་དེ་ཡིན། ཨ་ནི་དེ་ཡིན་ཙང་ཡང་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདེ་སྐྱིད་ཀྱི་ཤེས་རབ་ཟེར་བ་གི་གློག་བརྙན་དེ་བཟོ་སྐྲུན་གནང་མཁན་པར་ལེན་གནང་མཁན་མ་ནུ་བོར་ལགས་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཆེད་དུ་ཕེབས་ཡོད་པས། ཁོང་གིས་༸གོང་ས་མཆོག་གི་བཞུགས་སྒར་ནས་གློག་བརྙན་འདི་དངོས་སུ་བསྟན་རྒྱུ་བྱུང་བ་ལ་ཧ་ཅང་དགའ་ཚོར་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། So that's the place where it has to be seen, and that's the heart of Tibet. I'm very, very happy. སྤྱི་ལོ་1990གི་ལོར་ངས་གོང་ས་མཆོག་བརྙན་པར་དུ་བླངས་ཏེ་བོད་དང་འབྲེལ་ལམ་ཐོག་མ་དེ་རྡ་རམ་ས་ལ་ནས་འགོ་བཙུགས་པ་དང་མཚུངས་སུ། སྤྱི་ལོ་2019གི་ལོར་གོང་ས་མཆོག་ལ་གློག་བརྙན་འདི་དང་འབྲེལ་བ་གི་བཅར་འདྲི་ཞུས་ནས་གློག་བརྙན་འདིའང་ས་གནས་འདི་གར་འགོ་འཛུགས་བྱས་པ་སོགས་ཀྱིས། ས་ཆ་འདི་ནི་བོད་མིའི་ལྟེ་གནས་དང་གློག་བརྙན་འདི་ངེས་པར་བསྟན་དགོས་པ་གི་ས་གནས་ཡིན་པར་བརྟེན། དམིགས་བསལ་བོད་ཁྱིམ་དུ་གློག་བརྙན་འདི་བསྟན་ཐུབ་པར་དགའ་ཚོར་ཧ་ཅང་ཆེན་པོ་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། Oh, the whole experience was so meditative and so calming. གློག་བརྙན་འགོ་བཙུགས་པ་ནས་མཇུག་གི་བར་སེམས་ནང་ཞི་བདེ་གི་ཚོར་བ་ཤུགས་ཆེ་བྱུང་བ་དང་། ཆུ་ཚོད་1དང་ཕྱེད་ཀ་ཙམ་ཇི་ལྟར་ཕྱིན་པ་ཧ་མི་གོ་བར་སྒོམ་བརྒྱབ་པ་དང་འདྲ་བར། སེམས་ལྷོད་ལྷོད་དང་ལྷིང་འཇགས་ཀྱི་ཚོར་བ་ཧ་ཅང་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། I think it's a similar culture because we belong to a same Buddhist country, you know. So, yeah. འབྲུག་གི་གློག་བརྙན་ཟིག་དུས་སྟོན་འདིར་བདམས་སྒྲིག་གཟིགས་འབུལ་གནང་འཆར་ཡོད་པ་དེས། ང་ཚོ་འབྲུག་གི་གློག་བརྙན་གྱི་ཚབ་མཚོན་གནང་ཐུབ་པ་དང་། འབྲུག་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་ཁབ་ཟིག་ཡིན་པས་རྒྱ་གར་དང་རྒྱ་ནག་བོད་བཅས་དང་འབྲེལ་ལམ་གཏིང་ཟབ་ཀྱི་ཚོར་བ་ཤུགས་ཆེ་ཡོད་པ་མ་ཟད། ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་ཡིན་པར་ཧ་ཅང་དགའ་ཚོར་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། འདི་ག་བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རུ་འཚོགས་བཞིན་པ་གི་རྡ་རམ་ས་ལ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་གི་སྟེང་། འཛམ་གླིང་ཡུལ་གྲུ་ཁག་སྣ་ཚོགས་ཀྱི་གློག་བརྙན་མི་འདྲ་བ་80ལྷག་ཆེད་དུ་བཏང་གི་ཡོད་པ་དང་། གློག་བརྙན་དེ་ཚོ་གི་ནང་ནས་མང་ཆེ་ཤོས་ཟིག་བུད་མེད་ཀྱིས་བཟོས་པ་གི་གློག་བརྙན་41ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བོད་པའི་ཡིག་གཟུགས་དང་སྒྱུ་རྩལ་རི་མོ་གཉིས་ལ་བོད་མི་ཚོས་གསར་གཏོད་རང་བཞིན་གྱི་ཐོག་ནས་རྒྱུན་འཛིན་གནང་རྒྱུ་གལ་ཆེན་ཡིན་པ་ཆེད་ལས་པ་རྟ་མགྲིན་ཚེ་བརྟན་ལགས་ཀྱིས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁེ་ན་ཌའི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་ཡིག་གཟུགས་དང་སྒྱུ་རྩལ་རི་མོ་གཉིས་ལ་བོད་མི་ཚོས་གསར་གཏོད་རང་བཞིན་གྱི་ཐོག་ནས་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པ། ཚེས་3་ཉིན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་བོད་ཀྱི་སྐད་ཡིག་འཛིན་གྲྭའི་སློབ་མ་196་མ་ཟིན་ལྷག་ཙམ་ཞིག་ལ་ངོ་སྤྲོད་དང་བོད་ཡིག་འབྲི་སྟངས་བཅས་ལ་དཔེ་སྟོན་གནང་བའི་སྐབས་སུ། ཆེད་ལས་པ་རྟ་མགྲིན་ཚེ་བརྟན་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཨ་ནི་ང་ཚོ་བོད་ཡིག་གི་ཡིག་གཟུགས་འདི་ཁ་ས་མུ་མཐུད་ཅིག་ཡར་རྒྱས་གཏོང་ཐུབ་ཡ་དང་གཞོན་སྐྱེས་ཀྱི་ནང་ལོགས་ལ་ཨ་ནི་རྒྱུན་འཛིན་བྱེད་ཐུབ་ཡ་དེ་ང་ཚོ་དེ་ས་གསར་གཏོད་མང་པོ་བྱེད་དགོས་རེད། ཨ་ནི་དཔེ་ཆ་བཞག་ན་ད་ངས་ལས་རྟགས་འདྲ་བོ་མང་པོ་བཟོ་དགོས་རེད། ལས་རྟགས་དང་རི་མོ་ཚང་མ་ནང་ལོགས་ལ་ཡི་གེ་ཡོད་རེད། ངས་ག་དུས་ཡིན་ན་ནི་ཡི་གེ་གི་རི་མོ་མཚོན་ཐུབ་ཡ། རི་མོ་གི་ཡི་གེ་མཚོན་ཐུབ་ཡ། རྩ་བའི་ཁོང་གི་ཆེད་ལས་ཁབ་གཙག་རྒྱག་མཁན་ཞིག་ཡིན་ཀྱང་། ཁོང་བོད་ཡིག་ལ་དགའ་སྣང་དང་དོ་དབྱིངས་ཡོད་པ་བཅས་བརྒྱུད་ནས་བོད་ཡིག་འབྲི་རྒྱུའི་གོ་སྐབས་མང་པོ་བྱུང་བ་ལ་བརྟེན་ནས་བྱུང་སྐོར་ཡིན་པ་ངོ་སྤྲོད་གནང་བ་དང་སྦྲགས། ང་ཚོ་བོད་པའི་སྤྱི་ཚོགས་ནང་བོད་ཡིག་ཡིག་གཟུགས་འབྲི་མཁན་ཁོང་ལས་ལྷག་པ་མང་དག་ཞིག་ཡོད་ཀྱང་། དོ་སྣང་དང་རྒྱུན་འཛིན་ཞན་པའི་འོག་བོད་ཡིག་ཡིག་གཟུགས་ཆེད་ལས་པ་ཕྱི་མི་ཡོང་གི་ཡོད་པ་དེ་གནས་སྟངས་སྐྱོ་བོ་ཡིན་པ་ཁོང་ནས། Tibetan Calligraphy Master ད་དཔེ་ད་ཆེད་ལས་པ་དེ་འདྲ་ང་ཚོ་བོད་པ་ཁ་ཅིག་ནས་ཐོན་གྱི་ཡོད་མ་རེད། མི་རིགས་གཞན་པ་ཐོན་ཡོང་གི་རེད། དེ་མིན་བོད་མི་ཚོས་སོ་སོའི་རིག་གཞུང་གི་རིན་ཐང་མཐོང་བའི་ཐོག་དེ་དག་རྒྱུན་འཛིན་དང་ཁྱབ་སྤེལ། དེ་བཞིན་སོ་སོའི་འཚོ་བ་བཟོ་ཐུབ་པ་བྱུང་བ་ཡིན་ན་སྤྱི་སྒེར་གཉིས་ལ་ཕན་ཐོགས་ཆེ་བའི་གནས་བབ་དང་མ་ཟད། སོ་སོའི་མི་རབས་གཞོན་སྐྱེས་ཚོར་གོ་རྟོགས་སྤེལ་ནས་མ་འོངས་པར་སྐྱེད་སྲིང་ཡོང་བའི་རེ་བ་གནང་བཞིན་ཡོད་པ་གསུངས་བྱུང་། ང་རང་དཔེ་དེ་སེམས་ཤུགས་སླེབས་སོང་། ཁོང་ཚོ་བོད་གི་འདི་འདྲའི་མང་པོ་ཅིག་ང་གཅིག་པུ་མ་ཤེས་ཡོད་མ་རེད། ད་གིན་གང་མཐོང་ཚོ་ཚང་མ་ཨ་ནི་འདི་གང་དོ་སྣང་བྱས་ཏེ་དངོས་གནས་ཧང་སང་ཡག་པོ་བྱུང་སོང་། ཆེད་ལས་པ་ཁོང་ནས་རི་མོ་དང་བོད་ཡིག་ཡིག་གཟུགས་ཟུང་འབྲེལ་གྱི་ལམ་ནས་བོད་ཕྲུག་སློབ་མ་རྣམས་ལ་ངོ་སྤྲོད་གནང་བ་དང་། དབུ་ཅན་འབྲི་སྟངས་སྦྱོང་བརྡར། དེ་བཞིན་རི་མོ་དང་བོད་ཡིག་གི་འཕེལ་རིམ་བཅས་ལ་ངོ་སྤྲོད་གནང་ཐུབ་པར་བྱུང་བ་དགའ་སྤྲོ་བྱུང་བ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། བོད་ནང་རྒྱ་གཞུང་གིས་བོད་པའི་སྐད་ཡིག་རྩ་མེད་བཟོ་རྒྱུའི་སྲིད་བྱུས་དང་བོད་ཕྲུག་སློབ་མ་རྣམས་གཏན་འཇགས་སློབ་གྲྭར་འཛུལ་དགོས་པའི་གནས་སྟངས་འོག་ཉམས་ཆག་འགྲོ་བཞིན་ཡོད་དུས། ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་ཡང་གཞོན་སྐྱེས་ཚོར་གོ་སྐབས་དེ་ཙམ་མེད་པ་བཅས་ལ་གཞིགས་ནས། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་སྡེ་ཚན་གྱིས་ཡིག་གཟུགས་དང་རི་མོའི་སྒྱུ་རྩལ་ཟུང་འབྲེལ་གྱི་ཐོག་ནས་གཞོན་སྐྱེས་ཚོར་གོ་སྐབས་གནང་ནས་གོ་རྟོགས་འཕེལ་བའི་རེ་བ་གནང་བཞིན་ཡོད་པ། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་འགན་འཛིན་དང་ཚོགས་གཞོན་གཅིག་ལྕོགས་ཡིན་པ་བསོད་ནམས་དབང་ཕྱུག་ལགས་ནས་འགྲེལ་བརྗོད་གནང་བྱུང་། བོད་ཡིག་གི་རྩ་བའི་གི་འགྲོ་སྟངས་འདི་གའི་འདི་ཡ་དམིགས་བསལ་ཁོ་རང་གི་ཆེད་ལས་པ་ཡིན་སོང་ཙང་། ནམ་དུས་ཀྱི་བོད་ཡིག་འབྲི་སྟངས་དང་ད་རིང་ཁོ་རང་གི་འབྲི་སྟངས་འདི་ཁ་ཁ་རི་མོའི་ནང་ལོགས་ནས་སྒྱུ་རྩལ་བསྟན་ཡོང་གི་འདུག་བ། དེ་འདི་ཕྲུ་གུ་ཚོས་དོ་སྣང་ཆེན་པོ་བྱེད་ཀྱི། དེ་དང་ཆབས་ཅིག་གནའ་དེང་གི་ཡིག་གཟུགས་དང་རི་མོ་བརྒྱུད་ནས་བོད་ཕྲུག་སློབ་མ་ཚོར་དངོས་སུ་གཟིགས་དུས། དེས་མ་འོངས་པར་ཕྲུ་གུ་ཚོར་བག་ཆགས་དང་སོ་སོའི་རིག་གཞུང་ངོ་སྤྲོད་ཡོད་པའི་ཐོག་ནས་མ་འོངས་པར་ཆེད་ལས་པ་རྟ་མགྲིན་ཚེ་བརྟན་ལགས་ལྟ་བུའི་གང་ཟག་གང་མང་ཞིག་ཡོང་ཐུབ་པར་དམིགས་ནས་གོ་སྒྲིག་གནང་བར་སློབ་སྤྱི་གཞོན་པ་བློ་བཟང་དབང་འདུས་ལགས་ནས་འགྲེལ་བརྗོད་གནང་བྱུང་། དངོས་གནས་ཁོ་ར་གོ་སྐབས་ཟིན་བྱས་ཨ་ནི་སྲུང་སྐྱོབ་བྱེད་དགོས་དེ་མི་གཅིག་གི་ལས་འགན་མ་རེད། མི་ཚང་མའི་གི་ལས་འགན་རེད་དྲན་གྱི་འདུག་འདི་སོང་ཙང་ཨ་ནི་ང་རང་ཚོས་ད་དགེ་རྒན་རྣམ་པ་བྱས་ལས་བྱེད་པ་རྣམ་པ་དེ་མང་པོ་ཅིག་གིས་དང་བླངས་ཞུས་བྱས་ནི་ཁོ་རང་ཚོ་དེ་ཕྱག་ལས་གནང་བཞིན་པ་རེད་ཞེས་ཞུ་ཡ་ཡིན། དེ་མིན་སློབ་མ་གསུམ་ནས་བོད་ཡིག་ཡིག་གཟུགས་དང་སྒྱུ་རྩལ་འགྲེམས་སྟོན་དེ་བརྒྱུད་ངོ་སྤྲོད་གནང་རྒྱུར། ངའི་བསམ་ཚུལ་ལ་ང་ཚོ་ཡག་པོ་དཔེ་བྱུང་སོང་། མི་ཉམས་མྱོང་ཡོད་མཁན་ང་ཚོ་ལ་ངོ་སྤྲོད་དང་བྱུང་ནས་ཨ་ནི་ང་ཚོ་ལ་གསར་པ་ལབ་རོགས། ཨ་ནི་ང་ཉམས་མྱོང་ཡག་པོ་དཔེ་བྱུང་སོང་། ཨ་ནི་དགའ་བོ་དཔེ་བྱུང་སོང་། ང་ཚོ་ལ་འགྲེལ་བཤད་ཏིས་རྒྱག་སོང་། ཨར་ཊི་ནང་ལ་ཏིས་ཨིན་ཀོར་པོ་རེ་ཊི་བྱེད་རྒྱུ་མཐོང་ཡ་རག་སོང་། ཨ་ནི་དེ་རིང་ང་ཚོ་བྲིས་སྟངས་དང་ཏིས་ག་རེ་ལབ་ར། ཡ་མེན་ལི་བྲིས་སྟངས་འདི་ལབ་སོང་། ཏིས་བེག་གྷ་རའུན་ཌི་འགྲེལ་བཤད་རྒྱག་ཕྲུ་གུ་རྒན་པ་དེ་ཚོ་ལྟ་ནས་གཅིག་བྱས་ན། དཔེ་ལྟ་ནས་ཁོ་ཚོས་ཏིས་བྱེད་མཁན་འདྲ་བོ་ཚོར་བ་འདྲ་བོ་གཅིག་ལེན་མཁན་ཐོན་ན་ཡག་པོ་ཡོད་རེད་འདྲ་བོ་བསམ་གྱི་འདུག་ཡང་། ད་དུང་ཡིག་གཟུགས་དང་སྒྱུ་རྩལ་ཆེད་ལས་པ་རྟ་མགྲིན་ཚེ་བརྟན་ལགས་ཀྱི་ཆེད་ལས་གཙོ་བོ་ནི་ཁབ་གཙག་རྒྱག་མཁན་ཞིག་ཡིན་པ་དང་། ཁོང་ནས་བོད་ཡིག་ཡིག་གཟུགས་འཕྲེད་དར་སྒང་ལ་དང་བླངས་གནང་ནས་མང་པོ་བྲིས་པ་བཅས་ཀྱི་འོག་2006་ནས་ཁོང་གིས་ཡིག་གཟུགས་དང་རི་མོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་བ་བཞིན། རང་རེའི་སྤྱི་ཚོགས་ནང་གདེང་འཇོག་ཐོབ་པ་བཞིན། ཁོང་གི་རེ་བར་བོད་མི་ཚོས་སོ་སོའི་རིག་གཞུང་ཡག་པོ་ཡོད་ལབ་པ་ཙམ་མ་ཡིན་པར། རྣམ་དཔྱོད་བཏོན་ནས་དེང་དུས་དང་མཉམ་པའི་སྒོ་ནས་རྒྱུན་འཛིན་གནང་ཐུབ་པ་ཡིན་ཚེ། བོད་པ་སྤྱི་དང་སྒེར་གཉིས་ལ་ཕན་ཐོགས་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་པད་མ་ཟླ་བ་ལགས་ཀྱིས་བླངས་པའི་གླུ་གཞས་སྣང་བ་སྐྱིད་པའི་ཞབས་བྲོ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཤེས་རབ་ཕྲ་མོར་འཛོམས་ཤོག་ངོ་མཚར་བླ་མེད་མ་བཞུགས། ཚུལ་དུ་བཞུགས་པ་མ་གནང་། དགའ་དགའ་སྤྲོ་སྤྲོའི་ངང་ནས། སྐྱིད་པའི་ཞབས་ཕྱི་ཀུན་དང་། སྐྱིད་པའི་ཞབས་ཕྱི་ཀུན་དང་། དེ་རིང་གི་དུས་བཟང་འདི་ལ། ཕོ་གཞོན་མོ་གཞོན་ཚང་མ། སྣང་བ་སྐྱིད་པའི་ངང་ནས། ཤེས་རབ་ཕྲ་མོར་འཛོམས་ཤོག་ཤེས་རབ་ཕྲ་མོར་འཛོམས་ཤོག་ངོ་མཚར་ངང་ནས་མ་བཞུགས། ཚུལ་དུ་བཞུགས་པ་མ་གནང་། དགའ་དགའ་སྤྲོ་སྤྲོའི་ངང་ནས། སྐྱིད་པའི་ཞབས་ཕྱི་ཀུན་དང་། སྐྱིད་པའི་ཞབས་ཕྱི་ཀུན་དང་། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཕོ་གསར་ཚང་མ་ཕེབས་ཤོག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 ་མོ་གསར་ཚང་མ་ཕེབས་ཤོག་ཞབས་བྲོ་འཁྲབ་ག་ཕེབས་ཤོག་ཚང་མ་མཉམ་དུ་འཁྲབ་ཤོག་ཨོ་ཡ། སེམས་ལ་སྡུག་བསྔལ་མ་གནང་། སང་ཉིན་གང་ཡོང་སུས་ཤེས། ད་ལྟ་ལག་ཏུ་ཡོད་པའི་དུས་ཚོད་འཕྲོ་བརླག་མ་གཏང་། ད་ལྟ་ལག་ཏུ་ཡོད་པའི་དུས་ཚོད་འཕྲོ་བརླག་མ་གཏང་། དེ་རིང་སྐྱིད་པའི་དུས་བཟང་། མདུན་དུ་བཞེངས་ནས་འཁྲབ་དང་། མཆོད་ཆང་མང་ཙམ་མཆོད་ནས་ང་ཚོ་མཉམ་དུ་འཁྲབ་དང་། མཆོད་ཆང་མང་ཙམ་མཆོད་ནས་ང་ཚོ་མཉམ་དུ་འཁྲབ་དང་། ཟུར་དུ་གབ་ནས་མ་སྡོད། ང་ཡི་མདུན་ལ་ཕེབས་ནས་ཞབས་བྲོ་གཅིག་གཉིས་གསུམ། གསུམ་ལ་ནི་འཁྲབ་ཤོག་ཞབས་བྲོ་གཅིག་གཉིས་གསུམ། གསུམ་ལ་ནི་འཁྲབ་ཤོག་སེམས་ལ་སྡུག་བསྔལ་མ་གནང་། སང་ཉིན་གང་ཡོང་སུས་ཤེས། ད་ལྟ་ལག་ཏུ་ཡོད་པའི་དུས་ཚོད་འཕྲོ་བརླག་མ་གཏང་། ད་ལྟ་ལག་ཏུ་ཡོད་པའི་དུས་ཚོད་འཕྲོ་བརླག་མ་གཏང་། དེ་རིང་སྐྱིད་པའི་དུས་བཟང་། མདུན་དུ་བཞེངས་ནས་འཁྲབ་དང་། མཆོད་ཆང་མང་ཙམ་མཆོད་ནས་ང་ཚོ་མཉམ་དུ་འཁྲབ་དང་། མཆོད་ཆང་མང་ཙམ་མཆོད་ནས་ང་ཚོ་མཉམ་དུ་འཁྲབ་དང་། ཟུར་དུ་གབ་ནས་མ་སྡོད། ང་ཡི་མདུན་ལ་ཕེབས་ནས་ཞབས་བྲོ་གཅིག་གཉིས་གསུམ། གསུམ་ལ་ནི་འཁྲབ་ཤོག་ཞབས་བྲོ་གཅིག་གཉིས་གསུམ། གསུམ་ལ་ནི་འཁྲབ་ཤོག